ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བདུན་ཕྲག་འདིའི་བོད་གནས་ལེ་ཚན་སྙན་སྒྲོན་ཞུ་གི་ཡིན། ཡུལ་ཤུལ་ཁུལ་དུ་རྒྱ་མི་གཏེར་ཁ་སྔོག་འདོན་བྱེད་མཁན་ལ་ས་གནས་བོད་མིས་ངོ་རྒོལ་བྱས་པར་བརྟེན། ད་ལྟ་གཏེར་ཁ་སྔོག་འདོན་བྱེད་སའི་ས་གནས་ལ་རྒྱ་མིའི་དྲག་ཆས་དམག་མི་འབོར་ཆེན་བཏང་བཞག་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཡུལ་ཤུལ་ཁུལ་དགེ་གྲོང་རྫ་སྟོད་རྫོང་ཁོངས་ཀྱི་ཨ་སྟོད་ཡུལ་ཚོ་དང་། སྤྱི་རྫ་ཡུལ་ཚོ། རྫ་ཆེན་ཡུལ་ཚོ་བཅས་སུ་རྒྱ་མི་གཏེར་ཁ་སྔོག་འདོན་བྱེད་མཁན་མང་པོ་ཅིག་འབྱོར་ཡོད་ཙང་། ས་གནས་བོད་པ་ཚོས་གཏེར་ཁ་སྔོག་སའི་གཏེར་ཁུང་བསྲུངས་ནས་ཡོད་པ་དང་། ངོ་རྒོལ་བྱེད་པའི་གནས་སྟངས་ཛ་དྲག་ཏུ་ཕྱིན་ཙང་། ཕྱི་ཚེས་16ཉིན་གཏེར་ཁ་སྔོག་སའི་ས་གནས་སུ་གློ་བུར་དུ་རྒྱ་ནག་གི་དྲག་ཆས་དམག་དཔུང་གི་རླངས་འཁོར་མང་པོ་སླེབས་ཡོད་པ་རེད། ས་གནས་ནས་བོད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བར་གཞིགས་ན། དྲག་ཆས་དམག་དཔུང་གི་རླངས་འཁོར་ཆེ་ཆུང་མང་པོ་འབྱོར་འདུག་ཚོད་དཔག་བྱས་ན་དམག་མི་དང་ཉེན་རྟོག་པ་500ཙམ་འབྱོར་ཡོད་ས་རེད། ངས་ལྟ་དུས་ཁོང་ཚོ་སྒྲིག་ཆས་གྱོན་ནས་དྲག་སྤྱོད་ཐོགས་པ་དང་རུ་བསྒྲིགས་ནས་ས་གནས་ཡུལ་མི་ཚོར་འཇིགས་སྐུལ་དང་དྲག་གནོན་བྱེད་རྒྱུའི་རྣམ་པ་མཐོང་གི་འདུག་གསུངས་བཞག་འོན་ཀྱང་རྫ་སྟོད་ཀྱི་ས་གནས་སོ་སོའི་བོད་པ་ཚོས་རྡོག་རྩ་གཅིག་སྒྲིལ་གྱིས་གཏེར་ཁ་སྔོག་འདོན་བྱེད་བཅུག་གི་མིན་ཞེས་དམ་བཅའ་བརྟན་པོས་གསུངས་ཡོད་པ་དང་། ལྷག་པར་དུ་གཏེར་སྲུང་མང་ཚོགས་རྩ་འཛུགས་བྱས་ནས་ས་གནས་གནས་རིའི་ཕྱོགས་ཁ་ཤས་ནས་བསྲུངས་ནས་ས་གནས་འབྲེལ་ཡོད་ཚན་པར་མང་ཚོགས་ཀྱིས་རེ་འདུན་ཞུ་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་ན་ནིང་ཕྱི་ཟླ་11པའི་ནང་མདོ་སྨད་རྨ་ལྷོ་རེབ་གོང་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བར་བརྟེན། རེབ་གོང་མདོ་བ་ཤང་གི་དགུང་ལོ་63ཟིན་པའི་ཨ་ཁུ་རྒྱ་སྟག་འཛིན་བཟུང་བྱས་ཡོད་པ་མ་ཟད། ད་ལོའི་ཕྱི་ཟླ་2པའི་ཚེས་8ཉིན་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་གིས་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་ཉེས་མིང་བཏགས་ནས་ལོ་4ཡི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། ད་ལྟ་ཁོང་ཟི་ལིང་གི་བཙོན་ཁང་ཞིག་ཏུ་བཅུག་ཡོད་པ་རེད། ཡང་ན་ནིང་ཕྱི་ཟླ་11པའི་ནང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རེབ་གོང་རྫོང་སློབ་འབྲིང་གི་སློབ་མ་རྡོ་རྗེ་ལགས་རང་ལུས་མེར་སྲེག་དང་འབྲེལ་བ་ཡོད་ཚུལ་གྱི་གནས་ཚུལ་དང་། བོད་རང་བཙན་གྱི་སྐད་འབོད་དང་། དེ་བཞིན་གངས་ལྗོངས་འཛིན་སྐྱོང་ཚོགས་པ་གསར་འཛུགས་ཀྱི་ཉེས་མིང་འོག་ད་ལོའི་ཕྱི་ཟླ་2པའི་ཟླ་འགོར་ལོ་2དང་ཕྱེད་ཀའི་བཙོན་འཇུག་གི་ཁྲིམས་ཐག་བཅད་དེ། ད་ལྟ་ཟི་ལིང་གི་བཙོན་ཁང་ཞིག་ཏུ་བཅུག་ཡོད་པ་རེད། གཞན་ཡང་ན་ནིང་ཕྱི་ཟླ་11པའི་ནང་རེབ་གོང་མདོ་བ་མཁར་རྒྱ་སྡེ་བའི་དགེ་འདུན་པ་གྲགས་པ་རྒྱ་མཚོ་ལགས་དང་། མདོ་བ་རྒྱ་ཐུ་བའི་དགེ་འདུན་པ་འཇིགས་མེད་བསྟན་འཛིན་ལགས་གཉིས་ཟླ་བ་9ཙམ་རིང་རེབ་གོང་དང་ཟི་ལིང་བཅས་སུ་བཀག་ཉར་བྱས་རྗེས། ཟླ་བ་འདིའི་ཟླ་འགོར་གློད་གྲོལ་བཏང་བཞག་ཟླ་བ་སྔོན་མར་སྐྱེ་རྒུ་མདོའི་ཁྲི་འདུ་རྫོང་ཉ་མཚོ་གཟི་དཀར་དགོན་པའི་དགེ་འདུན་པ་བསྟན་འཛིན་ཤེས་རབ་ལགས་དང་། བློ་བཟང་ཉི་མ་ལགས། བློ་བཟང་བསམ་གཏན་ལགས། བསོད་ནམས་བདེ་བ་ལགས་བཅས་སྔ་རྗེས་སུ་བཙོན་འདུས་རྫོང་ནས་གློད་གྲོལ་བཏང་བཞག་བསྟན་འཛིན་ཤེས་རབ་ལགས་ཉེ་ཆར་ཕྱི་ཟླ་7པའི་ཚེས་15ཉིན་གློད་གྲོལ་བཏང་བ་དང་། ཁོང་གིས་གསུངས་ན། བཙོན་ཁང་ནང་དཀའ་ངལ་ཆེ་ཤོས་དེ་ནི་ཁྲིམས་ཐག་མ་བཅད་སྔོན་ལ་བཙོན་ཁང་གི་བཙོན་སྲུང་བས་ཉེས་རྡུང་ཚད་མེད་བཏང་བ་དང་། ཁྲིམས་ཐག་བཅད་ཟིན་པའི་རྗེས་སུ་སྔ་དྲོའི་ཆུ་ཚོད་7པ་ནས་དགོང་མོའི་ཆུ་ཚོད་11བར་དུ་ཟངས་སྐུད་དཀྲི་རྒྱུ་དང་ལག་ཤུབས་བཟོ་རྒྱུའི་ལས་ཀ་བྱེད་རྒྱུ་རེད་གསུངས་བཞག་བློ་བཟང་ཉི་མ་ལགས་ཕྱི་ཟླ་7པའི་ཚེས་18དང་བསོད་ནམས་བདེ་བ་ལགས་ཕྱི་ཟླ་7པའི་ཚེས་25ཉིན་སོ་སོར་གློད་གྲོལ་བཏང་འདུག་ཁོང་གཉིས་པོས་བཙོན་ཁང་ནང་དཀའ་ངལ་ཆེ་ཤོས་དེ་ནི་དུས་ཡུན་ཟླ་བ་6ལྷག་རིང་ཉི་མ་རེ་རེར་ཆུ་ཚོད་འཁོར་ལོ་3000གི་ཤེལ་སྒོ་སྦྱར་དགོས་པ་དང་། དེའི་རྗེས་ཉིན་རེར་ལག་ཤུབས་650རེ་བཟོ་དགོས་པ་སོགས་གསུངས་བཞག་བློ་བཟང་བསམ་གཏན་ལགས་ནི་ཕྱི་ཟླ་7པའི་ཚེས་23ཉིན་གློད་གྲོལ་བཏང་ཡོད་པ་དང་། ཁོང་གིས་གསུངས་ན། བཙོན་ཁང་ནང་གི་དཀའ་ངལ་ཆེ་ཤོས་དེ་ནི་ཉི་མ་རྟག་པར་རེ་བཞིན་དམག་རྩལ་སྦྱོང་བཅུག་པ་དེ་ཡིན་པ་དང་། ཁོང་ཚོ་ཚང་མ་བཙོན་དུས་མ་རྫོགས་གོང་གི་ཟླ་བ་ཁ་ཤས་སྔོན་ལ་གློད་གྲོལ་ཐོབ་པ་རེད། སྤྱིར་བཏང་བཙོན་པ་རྣམས་ཀྱི་དཀའ་ངལ་ཆེ་ཤོས་དེ་ནི་ཚད་ལས་བརྒལ་བའི་ངལ་རྩོལ་བཀོལ་བ་དེ་དང་། ན་གོར་མོའི་བཙོན་པ་རྣམས་ཀྱི་དཀའ་ངལ་ཆེ་ཤོས་དེ་ནི་དམག་རྩལ་སྦྱོང་རྒྱུ་དེ་ཡིན་པ་རེད། ཡང་སྤྱི་ལོ་2013ཟླ་བ་2པའི་ཚེས་13ཉིན་བལ་ཡུལ་མཆོད་རྟེན་བྱ་རུང་མཁར་གཞོང་གི་སྐོར་ལམ་ནང་སྐུ་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་པའི་ཕ་ཡུལ་གསེར་རྟ་ནས་ཡིན་པ་གྲུབ་ཆེན་ཚེ་རིང་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་པའི་སྐབས་ཀྱི་དེ་སྔ་གསར་འགྱུར་ཁག་ནས་ཁྱབ་སྤེལ་བྱུང་མེད་པའི་འདྲ་པར་ཁག་ཅིག་འདི་ག་གསར་ཁང་དུ་ད་རེས་ལག་སོན་བྱུང་། གྲུབ་ཆེན་ཚེ་རིང་ལགས་སྐུ་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་ཏེ་ད་ཕན་དུས་ཡུན་ཟླ་བ་8ཙམ་ཕྱིན་ཡོད་པ་རེད། ཡང་ཕྱི་ཟླ་8པའི་ཚེས་15ཉིན་མོ་ནི་རྒྱ་གར་ལ་རང་བཙན་ཐོབ་ནས་ལོ་66འཁོར་བའི་དུས་ཆེན་ཡིན་པ་དང་། བཞུགས་སྒར་རྡ་རམ་ས་ལར་གནས་བཞུགས་བོད་པ་ཚོས་རྒྱ་གར་རང་བཙན་ཐོབ་པའི་དུས་ཆེན་ཉིན་མོར་ཆར་ཞོད་ཆེན་པོའི་འོག་དུས་ཆེན་ལ་རྟེན་འབྲེལ་ཞུས་ཡོད་པའི་བྱེད་སྒོ་སྤེལ་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། སྤྱི་ཟླ་8པ་གི་ཚེས་པ་15ཉིན་དེ་ནི་ རྒྱ་གར་རྒྱལ་ཁབ་དེ་བཞིན་དབྱིན་ཇིའི་བཙན་འོག་ནས་རང་བཙན་ཐོབ་སྟེ་མི་ལོ་66་དང་རང་བཙན་ཉིན་མོ་ཐེངས་67་པ་དེ་བཞིན་རྒྱ་གར་རྒྱལ་ཡོངས་སུ་སྲུང་བརྩི་བྱེད་བཞིན་ཡོད་ལུགས་ལྟར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ལས་གཞུང་འབྲེལ་མ་ཡིན་ལས་ཚོགས་པ་ཁག་བཞི་མཉམ་འབྲེལ་གྱི་ཐོག་ནས་རྡ་ས་མེག་ལོར་ཁྲོམ་གཞུང་དུ་རྒྱ་གར་གྱི་ཡུལ་མི་དང་ཡུལ་སྐོར་སྤྲོ་འཆམ་པ་སོགས་མགྲོན་འབོད་བྱས་ཏེ། ཆར་པ་གི་དཀྱིལ་ལ་རྒྱ་གར་གྱི་རྒྱལ་གླུ་གཏོང་ལེན་དང་བོད་དང་རྒྱ་གར་གཉིས་ཀྱི་མཛའ་མཐུན་དང་འབྲེལ་བའི་སྐད་འབོད་སོགས་ཡང་གནང་ཐལ། དེ་བཞིན་དེ་རིང་རྒྱ་གར་རང་བཙན་གྱི་ཉིན་མོ་ལ་རྟེན་འབྲེལ་ཞུ་ཆེད་གོང་ཞུས་ཚོགས་པ་ཁག་ནས་མང་ཚོགས་ཁྲོད་མངར་ཟས་ལ་ཌུ་བཀྲམ་ནས་རྒྱ་གར་མི་མང་གིས་ལ་འཚམས་འདྲི་ཞུས་ཡོད་ལས་མ་ཚད། སྐབས་དེར་རྡ་ས་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཟུང་དྲུང་བསྟན་འཛིན་བརྩོན་འགྲུས་ལགས་ནས་གསུང་བཤད་གནང་ལུགས་ནང་། ད་རེས་རྒྱ་གར་རང་བཙན་ཉིན་མོ་གི་དུས་ཆེན་ལ་རྡ་རམ་ས་ལ་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་བཅས་བཞི་ནས་གོ་སྒྲིག་འོག་བཞུགས་སྒར་སེར་སྐྱ་མི་མང་འདུ་འཛོམས་ཀྱིས་འཚམས་འདྲི་དང་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་སྐོར་གསུངས་ལས་མ་ཚད། ད་རེས་ཀྱི་དུས་དྲན་སྲུང་བརྩི་དང་འབྲེལ་ལོ་འདི་གི་ནང་བོད་ལའང་རང་བཙན་ཐོབ་ལུགས་ཀྱི་རེ་བ་ཡོད་སྐོར་བཅས་སོགས་གསུངས་ཐལ། ང་རང་ཚོའི་རེ་བ་ལ་ཡ། ད་ལོ་ང་ཚོ་བོད་རང་བཙན་འདི་ཨ་ནི་མྱུར་ནས་མྱུར་དུ་ཐོབ་པའི་གི་རེ་བ་དང་སྨོན་འདུན། རྒྱ་གར་རང་བཙན་ཐོབ་པའི་ཉིན་མོ་ལ་ཡ། ང་ཚོ་རེ་བ་ཞུ་གི་ ཡོད། དེ་མིན་ཡང་དེ་རིང་རྒྱ་གར་རང་བཙན་ཐོབ་ལུགས་ཀྱི་དུས་དྲན་ཉིན་མོ་ལ་སྔ་དྲོ་བཀའ་ཤག་གི་ལས་ཁུངས་མདུན་ཐང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམས་དང་ཟུང་དྲུང་ཡན་གྱི་མཛད་གཙོ་རྣམ་པ་ལྷན་འཛོམས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་གར་གྱི་རྒྱལ་དར་སྒྲེང་ལུགས་དང་རྒྱ་གར་རང་བཙན་ཉིན་མོ་སྲུང་བརྩིའི་དགའ་སྟོན་རྣམ་པ་སྟོན་ལས་མ་ཚད། གནད་ཡོད་རྒྱ་གར་རྒྱལ་ཁབ་ཀྱི་གཞུང་མང་ཡོངས་ལ་འཚམས་འདྲི་དང་ཐུགས་རྗེ་ཆེ་གསུངས་ཡོད་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རིན་པོ་ལགས་ནས་ཡུ་རོབ་ཁུལ་གྱི་རྐང་འཁོར་སྐོར་སྐྱོད་དེ་མཇུག་སྒྲིལ་འདུག་ཨ་རིར་གནས་སྡོད་བོད་རིགས་ལས་འགུལ་བ་རིན་པོ་ལགས་ཀྱིས་འདས་པའི་ཟླ་བ་5་ལྷག་རིང་ཡུ་རོབ་རྒྱལ་ཁབ་13་ནང་རྐང་འཁོར་སྐོར་སྐྱོད་ཀྱིས་བོད་དོན་ལས་འགུལ་སྤེལ་ཏེ། ཕྱི་ཚེས་12་ཉིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་སྐབས་གཅིག་རིང་མཇུག་སྒྲིལ་གནང་ཡོད་པ་རེད། འོན་ཀྱང་ཁོང་གིས་ལས་འགུལ་དེ་རྦད་དེ་མཚམས་འཇོག་གནང་མེད་པར་ཉི་ཧོང་དང་ཐའེ་ཝན། ཧོང་ཀོང་བཅས་ནང་མུ་མཐུད་དེ་སྤེལ་རྒྱུ་ཡིན་པ་རེད། རིན་པོ་ལགས་ཀྱིས་ཡུ་རོབ་ཁུལ་གྱི་ལས་འགུལ་དེ་ཐོག་མའི་འཆར་གཞི་ལྟར་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་མཇུག་སྒྲིལ་ནས་ཕྱི་ཚེས་13་ཉིན་དབྱིན་ཇིའི་ཡུལ་ནས་ཉི་ཧོང་ཕྱོགས་སུ་ཐོན་བཞག་ཡང་བོད་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་བཏང་འབྱོར་བྱུང་བ་ལྟར་ན། ཕྱི་ཚེས་13་ནས་དུས་ཡུན་ཉིན་གསུམ་རིང་རྨ་ཆུ་རྫོང་དུ་སྐོང་ཚོགས་བྱས་པའི་གསེར་རྟ་རྟ་རྒྱུག་འགྲན་བསྡུར་ནང་བྱ་དགའ་མང་ཤོས་ཐོབ་མཁན་དེ་ནི་བོད་པ་ཚོར་ཡིན་པ་དང་། ཀན་ལྷོ་ཁུལ་རྨ་ཆུའི་སྐབས་བདུན་པའི་གེ་སར་རྟ་རྒྱུག་འགྲན་ཚོགས་ནང་མི་གྲལ་ཁྲི་ཚོ་1་ཅན་གྱི་ཨང་དང་པོ་དེ་ནི་མཚོ་ལྷོ་ཁུལ་བྲག་དཀར་རྫོང་གསེར་ཐར་ལྷ་སྡེའི་འཇམ་དབྱངས་ལགས་སུ་ཐོབ་ནས་རྒྱ་མིའི་སྒོར་མོ་ཁྲི་20་ཐམ་པ་ཐོབ་ཡོད་པ་དང་། ཨང་གཉིས་པ་དེ་ནི་བྲག་དཀར་རྫོང་གི་ཨ་ཚོགས་ལྕང་ལྕམ་རྒྱལ་ཡིན་པ་དང་། རྒྱ་སྒོར་ཁྲི་8་ཐོབ་ཡོད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་རྨོག་རུ་བསྟན་པ་ལགས་དང་རྩོམ་པ་པོ་བོན་རྒན་བསྟན་འཛིན་རབ་རྒྱས་ལགས་གཉིས་ཀྱིས་ད་ལོའི་སྤྱི་ཟླ་6་པ་ནས་བཟུང་གར་སོང་ཆ་མེད་དུ་གྱུར་པའི་བོད་དོན་གོམ་བགྲོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ལ་རྒྱབ་སྐྱོར་མཚོན་ཆེད་སྙན་ངག་སྒྲོག་སྦྱང་གི་འདུ་འཛོམས་ཤིག་གོ་སྒྲིག་བྱས་པའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཙོ་ཆོས་གྲགས་ལགས། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་གཅུང་མོ་གླིང་ཚ་ལྷ་མོ་སྐྱིད་ལགས་སོགས་མཉམ་ཞུགས་བྱས་ཡོད་པ་རེད། ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ནང་མི་ཚོས་བོད་མིའི་རང་དབང་འཐབ་རྩོད་ཀྱི་ཆེད་དུ་ཁ་ཡོད་ལག་ཡོད་ཀྱི་ལས་དོན་སྤེལ་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོ་ཚབ་ཞུས་ནས་ཁོང་གི་ཕྱག་ལས་ལ་བསྔགས་བརྗོད་དང་། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ལྟ་བུ་བོད་མི་མང་དག་ཅིག་ཡོད་ན་བོད་ཀྱི་འཐབ་རྩོད་དེ་གསོན་པོར་གནས་ཐུབ་ཀྱི་རེད་ཅེས་གསུངས་བཞག་དེ་རྗེས་བཞུགས་སྒར་རྡ་རམ་ས་ལར་གནས་སྡོད་སྙན་ངག་པ་ལྷ་ཞབས་སྦྱིན་པ་ལགས་སོགས་ཀྱིས་སྙན་ངག་ཀློག་གནང་བ་དང་། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་ད་ལོའི་ཕྱི་ཟླ་3་པའི་གསུམ་བཅུའི་དུས་དྲན་ནས་བཟུང་བོད་དོན་ཆེད་གོམ་བགྲོད་འགོ་འཛུགས་ཀྱིས་མཐར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་འབྱོར་སྐབས། བོད་དང་རྒྱ་གར་གྱི་ས་མཚམས་ནས་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་ལེ་ཚན་སྙན་སྒྲོན་ཞུ་མཁན་ཚེ་བརྟན་རྡོ་རྗེ་ཡིན། གཟའ་འཁོར་རྗེས་མ་མཇལ་ཡོང་།